ད་ཟེར་གེ་སི་ཆ་ཟེར་དེ་ཤི་ར། རུམ་དེ་ཆུང་ཆུང་ཡོད། Short-sighted and narrow-minded. Spontaneously, but not much. བླིང་ཀིཊ་ནས་ཨོ་ཌར་སླེབས་སོང་། བྲེཌ། བྲེཌ་དེ་བོ་འདི་ལས་ད་ལྟ་ཐབ་ཚང་ཡོད་ཚོ་འདུག་བྲེཌ་དང་ངའི་ཕེ་ཝ་རིཊ་ཨ་བོ་ཀ་ཌོ། ཨ་ནི་བག་ལེབ་དང་རུམ་ལ་དྲི་མ་ཞིམ་པོ་གཏོར་ར་དེ། ཨ་ནི་ཞོ་འོ་མ་བྱས། བག་ལེབ་བྱས། ཀེ་ལ་ཀེ་ལ་ཙམ་མ་ནི་མ་ཤེས། སི་ཊེན་མེད་ར་ད་འདི་བཟོས། འདི་ཀེ་ལ་རེད་ཀེ་ལ། ད་ངའི་ཨ་ཅེའི་ཕེ་ཝ་རིཊ་བྲིན་ཇལ། སབ་ཇི་ནང་ནས་དགའ་ཤོས། ང་ཡོད་དགའ་ཡོད། དུལ་མ་ཡོད་དགའ་ཡོད་ང་། འདི་རེད་ཀོག་པ་དང་ཀེ་རེཊ་དེ་འདྲ་རེད། དེ་རིང་ནང་ལ་མགྲོན་པོ་སླེབས་ཡོད་རེད། མགྲོན་པོ་སླེབས་ཡོད་ར་ནང་འདི་པ་ལང་འདི་འདི་སེ་ཊ་ཨབ་འདྲ་བཟོས་ཡིན་པ། དེ་ད་རུམ་ཨེ་འདྲ་རུ་ཆགས་སོང་། ཕ་ནས་འདི་རླུང་ལི་རེད་ཡ་ཡག་པོ། ཨ་ནི་འདི་སི་ཊོར་རུམ་ཆུང་ཆུང་ཅིག་རེད། འོ་དེ་དེ་སུཊ་ཀེ་སི་དང་འདི་བཞག་ར། འོ་དེ་ངས་པར་ད་དེལ་ག་རེད། ཨེ་འདྲའི་རུ་ཞིག་རེད་ད། ཡོད་དྲག་ཡོད་བྱུང་མ་སི་ར་ནི་ཏག་ཏག་རུ་གཙང་མ་བཟོས་ཡིན་པ། ནི་བེལ་པར་སླེབས་ཡོད་ར། དེ་རིང་གི་བཀྲ་ཤིས་ལགས་ཀྱི་གྲོགས་པོ་སླེབས་ཡོད་རེད། ནི་ཁོ་ར་གོ་བ་ཉག་ཉག་རེད། འདི་དེ་འདི་དེ་ཚོ་རུ་མཐོང་ད་ང་བཞག་ས་མི་འདུག་ཡ། འདི་ལྕགས་ཐར་མ་འདི་མ་ན་ར་ཡོད་རྒྱུ་དཀར་གོ་བསམ་སྟེ་ནི་ཡང་འདི་གཉིས་མེ་ཆིང་ཆགས་མི་འདུག་འོ་འདི་མ་སྔོན་ཕྱིན་ན་མ་ནར་ནས་བཞག་ན་འདི་གཙང་མ་རུ་མཐོང་གི་རེད་ཡ། འདི་མ་ན་ར་མར་འདི་འདིར་ཕི་ཊེཌ་ཡ། བེཌ་ཤིཊ་འདི་རེད་ཁ་ར་ཨོལ་རེ་ཌི་སྦྱར་ཡ་ཡོད་རྒྱུ་ཞིག་ད་ཕི་ཊེཌ་ཨེ་ལ་སི་ཊིག་ཕི་ཊེཌ་ག་ཅི་རེད། ཡོད་ཡག་པོ་འདུག་ད་ག་རང་རེད། རུམ་དེ་ཆུང་ཆུང་ཡོད་རེད། ཨ་ནི་དེ་ལ་ཀ་བོཌ་ཡོད་རེད། ཨ་ནི་ཤེལ་སྒོ་ཡོད་རེད། ཨ་ནི་ཚར་རེད། དེ་ནས་མར་རེད་ཐོན་ན་ཨ་ནི་དེ་ལ་ལྟད་མོ་ལྟ་ནས་བསྡད་རེད། ང་ཚོ་དེ་རིང་ལྟད་མོ་ལྟ་ནས་བསྡད་རེད་སྙམ་དོ། འདི་གེ་སི་ཊི་རུམ། འདི་ང་རང་ཚོ་རུམ་རེད། Welcome, welcome. ཨེ་སི་བཱས་ནང་ནས་བས། དེ་ང་ནང་ལ་ལྷག་ས་འོ་དེ། དཔལ་འབར་གྱི་ཁྱི་ལི་ཤ། དཔལ་འབར་ཐུགས་ཤི་ནང་། དཔལ་འབར་གྱི་རྩམ་པ་ཁྱི་ལི་ཤ། ཊི་བེཊ་རྩམ་པ་ཁ་སི་རང་ཚིན་ཆེ་རྩམ་པ་ཁྱི་ལི་ཤ་ར། ནང་ནི་རྩམ་པ་བཟོ་རྒྱུ་ཡ། ད་ད་ན་རྩམ་པ་གཞན་པ་ཁྱི་ལི་ཤ། འདི་ང་རང་ནང་ལ་སི་ཊེན་ཌི་འདི་ནང་ལ་ལྷག་སོ་ཡ། གནམ་ལ་ཡི་ང་ལ་བསྐུར་ཤ་དཔལ་འབར་ལག་པ་ལ། སི་ཊེན་ཌི་དང་ངས་ཅི་མའིག་དེ་ལྷག་ས། ཡོད་དྲན་ང་དེ་སི་ཊེན་ཌི་ཡོད་དྲན་འདི་བྱས་ང་རང་ཅི་མའིག་དེ། ཉོས་ཤག་བཀྲ་ཤིས་ལགས་སྒོ་ང་ཆག་པོ་ཅིག་ཉོས་ཤག་པ་ལམ་ཀེག་ཉོས་ཤག་ཅི་ཀེན་ཀི་ལོ་1། ཅི་ཀེན་བཟོས་མ་ཅི་ཀེན་ཡག་པོ་བཟོ་ར་ལས་ཡིན་དེ། པ་ལམ་ཀེག་ཟ་རེད། དཔལ་འབར་ང་བཀྲ་ཤིས་ལགས་ལིག་ར། ཅའི་བྷི་རེག་མཉམ་དུ་པ་ལམ་ཀེག་ང་དེ་ཞེ་དྲག་དགའ་བོ་ད་མེད་ནས། དེ་ཁོ་གང་ཞིག་ཟ་ངན་འཕྲོ་དེ་ཤོག་དེ། ཅི་ཀེན་བཟོས་དུས་ཅི་ཀེན། ནང་ལ་འབྲས་བཟོས་ཚར་ཡིན། བི་ལིང་ཀིཊ་ནི་ལྔ་ཡིན་པ། པ་ལག་ལྔ་ཡིན་ར། སི་ནེག་སི་བཟོས་དགོས་ཡོད་ར་ཡ། ངས་གང་ཌི་སའིཌ་བྱས་ལ་ན་དེ་ཧེལ་ཐི་སི་ནེག་སི་འདྲ་བོ་ཟ་དེ་ད་ག་རོ། ཐབས་ཤེས་རུ་གཏོང་གི་ར་ནི་མ་ཁ་ན་རུ་ད་ཡ། ཅི་ཅི་ཅི་ཉུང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 ་གི་ར། མ་ཁ་ན་ཆེན་ར་གི་ཇི་ཅིབ་སི་ཚང་མ་བི་ལིང་ཀིཊ་ནས་ཨོ་ཌར་བྱས་ར། ཨ་ནི་མེག་སི་པྲོ་ཊིན་ག་ཅི་དེ་དེ་སི་མ་ས་ལ་དེ་དེ་སི་ཊེབ་ཁ་ར་རོ་ཡོད་རེད་ཡ། དེ་སི་ང་དེ་སི་སྐྱུར་མོ་རོ་དེ་སི་གོ་ཡོད། ཨ་ནི་ལ་ཌུ་ཡ་མངར་མོ་ཟ་ངེ་ཁྲུ་ད་ཙམ་ཙམ་ཁ་དེ་ལ་ངུ་ད་མངར་མོ་ཟ་དུས་ཨ་ནི། འདི་ག་རེ་ཧེལ་ཐི་ལ་ཌུ་ཡ། པི་ནཊ་ག་ཅི་པི་ནཊ་དང་ཅོག་ལེཊ་ག་ཅི་ལ་ཌུ་ཡ། འདི། རྔན་པ་ག་རོ་ཞག་རྩི་དེ་འདྲ་སྣུམ་རྩི་དེ་འདྲ་ཟ་བ་ལས་ད་ང་། ཨེ་འདྲ་རུ། ཏེས་ཧེལ་དི་ཟ་ཡ་ཅིག་ཊྲའི་བྱེད་ཀྱི་ཡོད། འདི་ད་ང་ཉི་མ་ཆུང་ཆུང་ནས་ཟ་ཡོད་མ། ང་འདི་མཐོང་ར་ནམ་སང་བ་ཅི་པན་གྱི་རྔན་པ་དྲན་པ་གསོས་སོང་ནས་ཁྱེད་ཚོ་ལ་ད་ཁྱེད་རང་ཚོ་བོ་ག་ལ་ང་ཚོ་འདི་བོ་ག་རྔན་པ་རུ་ཞིག་ལ་ཡོད་བསམ། འདི་ལ་ཀ་ལར་འདྲ་མི་འདྲ་རག་གོ་ར་ཡ། ཆུང་ཆུང་ནས་རྔན་པ་འདི་ཡོད་ཟ་ཡོད། འདི་ང་ཟ་ངེ་ཁྲོ་སི་ར་འོང་འདི་གི། འོ་འདི་རེད། ཨ་ནི་གཞན་པ། ཨ་འདི་ང་ཨ་འདི་ཀེག་འདི་འདྲ་ཟ་གི་ཡོད། ཀེག་འདི་འདྲ་ལས་ད་ང་དེ་བིས་ཀིཊ་ཡོད་གང་གཅིག་གཉིས་རུ་ཡ། ཌའི་ཇེས་ཊིབ་བིས་ཀིཊ་ཁ་ཅིག་ཨ་ནི་ཉོས་པ། ཨ་ནི་མའི་ད་ཉོས། མའི་ད་ཁ་ཅིག་ཉོས་ལ་ན་དང་པོ་ཤི་ན་མའི་ད་འདི་ཡག་པོ་ད་ཡོད་མ་རེད། དེ་ཡིན་ནས་ཀི། མཚམས་མཚམས་ལ་ད་མོག་མོག་འགྲོ་ད་འདི་འདྲ་ཟ་གི་ཡོད། ཨ་ནི་ཁོ་པུ་རི་ཡོད་དགོས་རེད་ཡ། ཆོ་ལེ་ད་པུ་རི་བཟོས་ད་ལ་ཟ་འདྲ་ཞིག་ལ་ལ་ངས་མའི་ད་ཉོས། དེ་ཚོ་མཚམས་མཚམས་རེད་ད། རྟག་པར་མའི་ད་ཟ་འོ་མ་རེད། ཨ་ནི་ཀེ་ལ་ད་ཨེ་ཝི་རི་ཌེ་རེད་ལེ། ཀེ་ལ་ངའི་ཕེ་ཝ་རི་ཊི། ཨ་ནི་ཁོ་ཡི་དགའ་བོ་རེད། ཞོགས་ཀས་བྷི་རེག་ཕ་སི་ཊི་ལ་ཉི་མ་རྟག་པར་ཀེ་ལ་ཉོ་གི་ཡོད། ད་རང་རེད། ལེག་མ་སཱཇ་བྱས་ཡིན། ཡེས་མེ་ཌམ་ནི། རྐང་པ་མ་སཱཇ། དགོང་དག་ཁ་ལག་ཧ་ལེ་དཱལ་ཅི་ཀན་བཟོས་ཡིན་པ། དཱལ་བཟོས་ཚར་ཡིན། ཅི་ཀན་བཟོས་ཀྱི་ཡོད། ཧ་ལེ་པ་ཟིན་བྱ་ཡོད་ར། ཅི་ཀན་སི་བིན་བཟོས་ཡིན་ར། ཅི་ཀན་དེ་ཅི་ཀན་མེ་རི་ནེཊ་བྱས་བཞག་ཡོད། ངས་འདི་འདུག་ཨང་ཚར་རེད། Ready to eat. བག་ལེབ་བཟོས། བག་ལེབ་ད་ཟ་ག་ལ་ག་ལ་བཟོས་ཡིན། ཁ་ལག་རེ་ཌི་རེད། སི་བིན་བྱས། ཤ། དཱལ། བག་ལེབ། སི་ནེག་སི་མཉམ་དུ་ཡ། ཇ་འཐུང་ཡ་ཡིན། ང་ཚོ་ད་རིང་གེ་སི་ཚུར་ལ་ན་ཡ། སྐད་གྲགས་ཚ་བོ་ཅིག་ཡོད་རེད། ངས་བལྟས་འོང་རང་ཚོ་བྱས་ནས། ལས་ཀ་བྱེད་དེ། ཇ་ཟེར་དེ་ཤི། གེ་སི་ཇ་ཟེར་དེ་ཤི་ར། ཇ་འཐུང་གོ་མ་རེད་ཡ། ཇ་འཐུང་མཁན་ང་རང་ཡིན་རང་རེད། ང་རང་ཡིན་ཆེད་དུ་ཟེར། ཕར་དུ་ཕྱི་ལོགས་ལ་ཝོ་ཀིང་བྱེད་ལ་གི་ཡ། ཕྱི་ལོགས་མ་རེད། ནང་ལོགས་ལ་མེད། ནེ་ཅུ་རལ་ལའིཊ་མི་འདུག་ཨ། དེ་དུས་དཀའ་ལས་ཡོད། ཇ་འཐུང་ཡ་ར་དེ་ངའི་ཇ་རེད། དེ་བཀྲ་ཤིས་ལགས་ཀྱི་རེད། ཨ་ནི་ང་ཚོ་གེ་སི་ཇ་འཐུང་གོ་མ་ར་ཨ་ནི་འོ་དེ། ཨེན་ཇོའི་བྱུང་ར་ང་ཚོ་ཇ། Wish to get rich. बहुत अच्छा लगा आपको यहाँ देखकर। Thank you.